ག་བ་ལ་ཀི་ཧྥ་ལ་ཧ་ལ་ཡེ། དེ་རིང་བོད་པའི་དུས་ཆེན་རེད། དེ་རིང་བོད་མི་མཉམ་འཛོམས་རེད། ག་བ་ལ་ལ་ཀི་ཧྥ་ལ། དེ་རིང་བོད་པའི་དུས་ཆེན་རེད། དེ་རིང་བོད་མི་མཉམ་འཛོམས་རེད། ག་བ་ལ་ལ་ཀི་ཧྥ་ལ་ཧ་ལ་ཡེ། ག་བ་ལ་ཀི་ཧྥ་ལ། ག་བ་ལ་ཀི་ཧྥ་ལ། དེ་རིང་བོད་པའི་དུས་ཆེན་རེད། དེ་རིང་བོད་མི་མཉམ་འཛོམས་རེད། ག་བ་ལ་ལ་ཀི་ཧྥ་ལ་ཧ་ལ་ཡེ། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཤེས་རབ་ཆོས་མཚོ་རེད། དེ་རིང་ངས་སྒྲུང་གཅིག་བཤད་ཡ་ཡིན། སྐྱོ་མ་ཞིམ་པོ། ཉི་མ་གཅིག་དབྱངས་ཅན་ནང་ལ་གཅིག་པུར་བསྡད་ཡོད། ཚེ་རིང་སྐྱིད་ནས་ནང་ལ་ལོག་སླེབས་པ་རེད། ཁོ་གཉིས་ཀྱིས་སྤོ་ལོ་རྩེས་པ་རེད། ཞི་མི་ཨ་ཡེས་ཀྱང་ཁོ་གཉིས་མཉམ་དུ་སྤོ་ལོ་རྩེས། དབྱངས་ཅན་དང་ཚེ་རིང་གཉིས་གྲོད་ཁོག་ལྟོགས་པ་རེད། ཁོ་གཉིས་ཐབ་ཚང་ནང་ལ་ཁ་ལག་འཚོལ་དུ་ཕྱིན་པ་རེད། གཡས་གཡོན་གང་སར་ཁ་ལག་འཚོལ་བ་རེད། ཐབ་ཚང་ནང་ལ་ཁ་ལག་གང་ཡང་མ་རྙེད། ཚེ་རིང་ལ་རྩམ་པ་རྙེད་པ་རེད། ཁོ་གཉིས་ཀྱིས་སྐྱོ་མ་བལྡག་དགོས་བསམ་པ་རེད། དབྱངས་ཅན་གྱིས་ཕོར་པ་དང་ཐུར་མ་ཁྱེར་ཡོང་བ་རེད། ཚེ་རིང་གིས་མར་དང་ཆུར་ཞིབ་ཁྱེར་ཡོང་བ་རེད། ཁོ་གཉིས་སྐྱོ་མ་ལ་ཧ་ཅང་དགའ་པོ་ཡོད། ཞི་མི་ཨ་ཡ་ཡང་ཁོ་གཉིས་ཀྱི་འགྲམ་ལ་སླེབས། དབྱངས་ཅན་གྱིས་ཕོར་པའི་ནང་རྩམ་པ་བླུགས་པ་རེད། མར་དང་ཆུར་ཞིབ་ཀྱང་བླུགས་པ་རེད། ཚེ་རིང་གིས་བྱེ་མ་ཀ་ར་བཙལ་བ་རེད། སྔོན་མ་བྱེ་མ་ཀ་རའི་ཤེལ་དམ་མ་རྙེད་པ་རེད། དབྱངས་ཅན་གྱིས་ཆ་སྒམ་ནང་དུ་བལྟས། ཆ་སྒམ་ནང་ནས་བྱེ་མ་ཀ་ར་མ་རྙེད་པ་རེད། ཨ་ཡ་ཝང་བང་ཁྲིའི་སྒང་ལ་མཆོངས་པ་རེད། དབྱངས་ཅན་དང་ཚེ་རིང་གིས་ཨ་ཡ་ལ་བལྟས། ཨ་ཡ་བྱུག་པའི་ཆེད་དུ་དབྱངས་ཅན་རྐུབ་བཀྱག་སྒང་ལ་འཛེགས། བང་ཁྲིའི་སྒང་ནས་བྱེ་མ་ཀ་རའི་ཤེལ་དམ་རྙེད་པ་རེད། ཚེ་རིང་གིས་སྐྱོ་མའི་ནང་ལ་བྱེ་མ་ཀ་ར་བླུགས་པ་རེད། ཨ་ཡ་ཁོ་གཉིས་ཀྱི་འགྲམ་ལ་བསྡད་པ་རེད། ཁོ་གཉིས་ཀྱིས་སྐྱོ་མ་ཡོད་པ་རེད། སྐྱོ་མ་ཞིམ་པོ་ད་ཆོག་ཆོག་ཆགས་པ་རེད། དབྱངས་ཅན་དང་ཚེ་རིང་གིས་སྐྱོ་མ་བལྡགས་པ་རེད། ཨ་ཡེས་ཅོག་ཙེ་སྒང་ལ་གཟིགས་པའི་སྐྱོ་མ་བལྡགས་པ་རེད། ཚར་སོང་། ཐུགས་རྗེ་ཆེ། བཀྲ་ཤིས་བདེ་ལེགས། ངའི་མིང་ལ་ཟླ་སྐྱིད། ང་ནང་ཆེན་དང་ཁང་ཆེན། སྔོན་མ་སྔོན་མ་ནང་ཆེན་དང་ཁང་ཆེན་ཁོང་ཚོ་ང་ཁང་པ་ཡོད་རེད། ཁོ་ནང་ཆེན་རེད། ཁོ་ཁང་ཆེན་རེད། ཁོང་ཚོ་ནང་ལ་འགྲོ་རེད། ཁོང་ཚོ་ཁ་ལག་ཡོད་རེད། ཁོང་ཚོ་གྲོགས་པོ་རེད། ཁོ་གཅིག་ཟ་གི་ལ་རེད། ཁང་ཆེན་འདི་ཅི་རེད། ནང་ཆེ་ཁོ། ཁང་ཆེན་ཁ་ལག་ཟ་གི་ལ་སོ། ཁོ་རྐུབ་ཁོ་ལ་རྒྱག་སོ། ང་ཆི་ལ། རྒྱ་བ་རྒྱ་སུ་ཁོང་ཚོ་ཆུ་རྒྱག་ག་འགྲོ་རེད། མི་ཚང་མ་ན་ཁང་པ་ལ་འགྲོ་རེད། ཁོང་ཆ་ཆ་གི་ཡོད་རེད། ནང་ཕྱི་ལ་རེད། ང་ཁོ་ནང་ལ་འགྲོ་ཆོག་རེད། འདི་ཁོང་ཚོ་ཆ་གི་ཡོད་རེད། ཁོ་ལ་སོ་ཧོ་ཧོ། ཁོང་ཚོ་གྲོགས་པོ་ཆ་རེད། ཁོ་ལ་རེད། ཐོ་ཆེ་ན་ཐོ་ཆེ་ན། ཆ་བ་རྒྱ་ཚ་རེད། ཁོང་ཚོ་རྩེད་མོ་རྩེ་རེད། ཚ་སོ། ཐུགས་རྗེ་ཆེ།